པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་སྐུ་ཞབས་ཨིམ་རན་ཁཱན་མཆོག་གཞུང་གི་ཇ་ཁ་ཨ་སྒོར་འབུམ་དྲུག་ལྷག་གི་རིན་ཐང་ཅན་དང་ལྡན་པ་ཁག་ཅིག་བཙོངས་ཏེ་དངུལ་བྱུང་བ་རྣམས་སྦས་པའི་ཉེས་འཛུགས་ལ་ལོ་གཅིག་ཙམ་གྱི་རིང་ཁ་མཆུ་བརྒྱབ་པའི་རྗེས་སུ་མཐའ་མ་ཁྲིམས་ཁང་ཆུང་བ་ཞིག་ནས་ཁོང་ལ་ལྐོག་ཟ་རུལ་སུངས་བྱས་ཡོད་པའི་རང་གི་ཁྱིམ་ནས་འཛིན་བཟུང་བྱས་ཡོད་པ་རེད་འདུག། ཁོང་ལ་ཁྲིམས་ཁང་ནས་ལོ་གསུམ་དང་ཨ་སྒོར་350འི་བཅད་ཁྲ་བཏང་པའི་སྐབས་སུ་ཁོང་རང་ཉིད་དངོས་སུ་ཕེབས་མེད་པ་དང་། ཁོང་གི་ཆབ་སྲིད་ཚོགས་པ་ཏེ་རིག་ཨིན་སཱབ་ནས་ད་ལན་གྱི་གནད་དོན་དེ་ནི་ཁྲིམས་ཞིབ་པ་ཚོ་ངོ་ཚ་དགོས་པའི་དོན་རྐྱེན་ཞིག་ལ་གྱུར་ཡོད་པ་གསུངས་གནང་འདུག། སྐུ་ཞབས་ཨིམ་རན་ཁཱན་ལ་རྩ་ཁྲིམས་ཀྱི་དོན་ཚན་10པ་ཀའི་ནང་དྲང་པོའི་ཐོག་ནས་ཁྲིམས་ཐག་གཅོད་དགོས་རྒྱུའི་གཞི་རྩའི་རང་དབང་དེ་སྤྲད་མེད་པ་རེད། པ་ཀི་སི་ཐན་གྱི་རྩ་ཁྲིམས་ལ་གཞིགས་ན། ཁོང་ལ་ད་ལན་གྱི་ནག་ཉེས་འདི་བཞིན་ཁྲིམས་མཐུན་ངང་མེད་པ་མ་ཆགས་བར་ལོ་ལྔའི་རིང་འོས་མིའི་གྲས་སུ་ཞུགས་ཆོག་གི་མེད་པ་རེད་འདུག། ང་ཚོས་སུ་འདྲ་ཞིག་ལ་རྒྱབ་སྐྱོར་དང་འོས་འཕེན་དགོས་ཀྱི་རེད། ང་ཚོས་ཁོང་མ་གཏོགས་གཞན་སུ་ལ་ཡང་འོས་ཆོས་ལྡན་པ་ཞིག་མཐོང་གི་མི་འདུག། མང་པོས་ད་ལན་གྱི་གནད་དོན་དེ་ནི་སྲིད་གཞུང་ནས་གནོན་ཤུགས་སྤྲད་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་འདུག། ཁོ་པ་ནི་རྐུན་མ་ཞིག་རེད། ཁོས་རྐུན་མ་བརྒྱབ་ཙང་འཛིན་བཟུང་བྱས་པ་རེད། ཁོ་རང་རང་ཉིད་ནས་དེ་ལ་ལན་བརྒྱབ་དགོས་པ་ལས་ཆབ་སྲིད་དང་འབྲེལ་བ་གཅིག་ཀྱང་མེད་པ་རེད། པ་ཀི་སི་ཐན་གྱི་རྒྱལ་ཁབ་ཡོངས་རྫོགས་ལ་ད་ལན་གྱི་གནད་དོན་དེའི་ཐད་ངོ་རྒོལ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ན་ཡང་། ད་ལྟའི་ཆར་མང་པོས་མཉམ་ཞུགས་བྱས་མེད་པ་རེད་འདུག། A kind of a leadership, དེ་ནི་མང་ཚོགས་ཀྱི་ནང་ལས་ཀྱི་སྣེ་ཁྲིད་མཁན་ནན་པོ་ཞིག་མེད་པ་དང་། མང་པོས་སྲིད་གཞུང་གི་གདུག་རྩུབ་ལ་འཛེམ་ཟོན་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། ཡང་འདས་པའི་ཟླ་བ་ལྔ་པའི་ནང་སྐུ་ཞབས་ཨིམ་རན་ཁཱན་མཆོག་འཛིན་བཟུང་བྱས་པའི་སྐབས་དེར། རྒྱལ་ཁབ་ཡོངས་རྫོགས་ཀྱི་ནང་ངོ་རྒོལ་དང་དམག་དོན་གྱི་ཁང་པ་ལ་སོགས་པའི་མ་ལག་ཁག་ཅིག་ལ་གཏོར་རྒོལ་སོགས་བྱས་པར། ཆབ་སྲིད་ཀྱི་མི་སྣ་མང་པོ་འཛིན་བཟུང་དང་། གཞུང་གི་ལས་བྱེད་ཡང་ཁག་ཅིག་ནས་དགོངས་པ་ཞུས་པ་དང་སྦྲགས། དམག་མིའི་ཁྲིམས་ཁང་ལ་ཡང་གཏུག་བཤེར་མང་དག་ཞིག་བྱས་ཡོད་པ་རེད། གཞུང་གི་ཅ་དངོས་རྣམས་གཏོར་བཤིག་མ་གཏོང་། ཁྲིམས་འགལ་གྱི་ལས་ཀའི་རིགས་རྩ་ནས་མ་བྱེད། ཧུ་སེན་ནས་ད་ལན་གྱི་གནད་དོན་དེས་སྐུ་ཞབས་ཨིམ་རན་མཆོག་གི་མཚན་གནས་ལ་ཁྱད་པར་གང་ཡང་འགྲོ་གི་མ་རེད། ཡིན་ན་ཡང་རྒྱལ་ཁབ་ཀྱི་དམངས་གཙོའི་སྒྲོམ་གཞིར་ཡིད་ཆེས་བརླག་རྒྱུ་རེད་གསུངས་འདུག། There will be huge resentment. ད་ལན་གྱི་གནད་དོན་དེས་ཁོང་གི་རྒྱབ་སྐྱོར་བ་ཙམ་མ་ཟད། དམངས་གཙོར་དགའ་ཞེན་ཅན་གྱི་གཞན་མང་པོའི་སེམས་ལ་ཕོག་ཐུག་བྱུང་ཡོད་པ་རེད། སྐུ་ཞབས་ཨིམ་རན་ཁཱན་མཆོག་གི་ཁྲིམས་ཀྱི་རུ་ཁག་ནས་ད་ལན་གྱི་ཐག་གཅོད་དེ་ལ་ཁྲིམས་ཁང་མཐོ་སའི་སར་ཕྱིན་ཏེ་ཞུ་གཏུག་བྱ་རྒྱུ་ཡིན་པ་གསུངས་གནང་འདུག། ང་ཚོའི་ཨི་སི་ལ་མ་བཱད་དུ་ཡོད་པའི་གསར་འགོད་པ་ས་ར་ཛ་མན་ལགས་ནས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།